ओके, ཚང་མ་བཀྲ་ཤིས་བདེ་ལེགས། नमस्ते, welcome back to my channel. मैं हूँ आपका दोस्त कैट कुंचल। और अगर आप मेरे चैनल में नए हैं तो welcome. ཨ་ནི་जैसे मैंने आपको पहले बोला, ངས་ཁ་སང་ངས་ཉོས་ཡོད་བི་ཌིའོ་དེ་ནི་ལྟ་ཡོང་ན་ངས་དེ་འདྲ་ནོར་རྒྱས་ཧན་ཌི་ཀྲེབ་ལ་ངས་ད་ཉི་མ་གཅིག་རིང་ང་མོ་ཌེལ་བྱས་ཡོད་ར། ཨ་ནི་མོ་ཌེལ་བྱས་ནས་ངེད་ཀྱིས་པེ་ཤ་ཏིས་ཅིག་བསགས་ཡོད་ར། मैंने थोड़ा बहुत कमाया वो मॉडल से। ཏོ་ཨ་ནི་ངས་ལ་ངས་བི་ཌིའོ་དེ་ནི་ལྟ་ཡོང་ན་ངས་བི་ཌིའོ་དེ་ནི་དཔེ་གསལ་པོ་བྱས་ཡོད་ར་ཡ། ངེད་ཀྱིས་མོ་ཌེལ་བྱས་ནས་ཨ་ནི་མོ་ཌེ་ལིང་བྱས་ནས་ཨ་ནི་འོ་དེ་པེ་ཤ་ག་ཚོད་རག་ཡོད་དེ་ཨ་ནི་ང་ད་ལྟ་ར་ཇི་སི་ཐན་ལ་ད་ལྟ་དེ་བྷ་ལའིན་ཌི་སི་ཀུལ་ཆུང་ཆུང་ཞིག་ཡོད་ར། ད་ལྟ་མིག་ཞ་ར་གི་སློབ་གྲྭ་ཆུང་ཆུང་ཞིག་ཡོད། ཨ་ནི་འོ་དེ་ལ་པེ་ཤ་དེ་ཞལ་འདེབས་རྒྱག་ཡ་ལ་ནི་ར། ཨ་ནི་ནས་ད་ང་ད་རིང་དེ་ར་ཇི་སི་ཐན་སླེབས་ཡོད། ཨ་ནི་ང་ད་ལྟ་བྷ་ལའིན་ཌི་སི་ཀུལ་དེར་འགྲོ་ཡོད་ར། བྷ་ལའིན་ཌི་སི་ཀུལ་དེ་སྒོ་རྒྱག་ཤག་ཨ་ནི་ངས་བསམ་ས་ནི་པེ་ཤ་དེ་གི་ཨ་ནི་ད་ལྟ་ང་ཚོ་ད་དེ་བ་པ་དཔེ་གནམ་གཤིས་དཔེ་གནམ་གཤིས་དཔེ་གྲང་མོ་ཡོད་རེད། ཨ་ནི་དེ་ལ་ཨ་ནི་ང་ཚོ་ད་ལྟ་ད་མི་ཉམ་ཆུང་དེ་ཚོ་ལ་དེ་འདྲའི་ཀམ་བལ་འདྲ་བོ་དང་ཨ་ནི་ལྷམ་གོག་འདྲ་བོ་ཅིག་ཉོ་དགོས་བསམ་སོང་། ཧ་ཅང་ཁོ་ཚོ་མང་ཆེ་ལྷམ་གོག་མེད་ཡོད་རེད། ཨ་ནི་ཞོགས་ཀས་ཞོགས་ཀས་དཔེ་དེ་རྐང་པ་དེ་ཚོ་ལ་དཔེ་འཁྱག་འདུག་ང་ཚོ་ལྷམ་གོག་ཡོད་རྐང་སུབ་ཡོད་ནས་རྐང་པ་དཔེ་འཁྱག་འདུག་ར། ཨ་ནི་འོ་དེ་ངས་ལྷམ་གོག་དང་ད་ལྷམ་གོག་ཁ་ཤས་ཨ་ནི་ཀམ་བལ་ཁ་ཤས་ཡོད་རེད་ར། ཨ་ནི་འོ་དེ་ད་རིང་ང་དེ་ཀྲམ་པ་ལེན་ཡིན། ཨ་ནི་ད་ལྟ་སྟོན་འོ་ར། ओके। तो ये है, ये थोड़ा कंबल है और इसमें जूता जूता है। लेकिन नाइकी ओरिजिनल तो नहीं है भाई। འདི་ལ་འདི་ལྷམ་གོག་མང་པོ་ཉོས་ཡོད་ལ། ལྷམ་གོག་རྒྱགས་ཡོད་རེད། ལྷམ་གོག་རྒྱགས་ཡོད། འདི་ད་ལྟ་ང་འདི་ང་ཚོ་ཀྲམ་པ་འགྲོ་ཡིན་པ། དང་པོ་ཉིད་ལ་ད་རེས་བི་ཌིའོ་དེ་འགོ་མ་བཙུགས་གོང་ནས་ང་འདི་ལབ་འདོད་བྱུང་སོང་། ཨ་ནི་ད་ལྟ་ང་ཚོ་ད་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་དེ་འདྲའི་ཚོགས་པ་ཞིག་འདུག་ད་ལྟ་རྫ་དམར་སི་པོན་སར་ར། ད་ཕལ་ཆེར་མི་མང་པོས་ཁྱོད་ཚོ་ཧ་གོ་ཡོད་རྒྱུ་རེད། ཨ་ནི་རྫ་དམར་སི་པོན་སར་ལས་ད་ལྟ་ཨ་རི་ལ་ཡོད་རེད་ར། ད་ལྟ་ཚོགས་པ་དེ། ཨ་ནི་ཁོང་ཚོའི་ཚོགས་པ་དེའི་མིང་ད་དམིགས་ཡུལ་དེ་ག་རེ་འདུག་ལབ་ན་ད་བོད་ནས་སླེབས་རྒྱུ་སྤུ་གུ་འདྲ་བོ་ད་ད་ཉམ་ཐག་འདྲ་བོ་ད་དེ་འདྲ་སོ་སོ་ཡི་གེ་སྦྱང་ཡ་འདོད་པ་ཡོད། ཡིན་ནའི་ད་དཔལ་འབྱོར་གྱི་དཀའ་ངལ་འཕྲད་ནས་ཨ་ནི་ཡི་གེ་སྦྱང་མ་ཐུབ། ཨ་ནི་ད་དེ་འདྲའི་དཀའ་ངལ་འཕྲད་ད་མང་པོ་འཕྲད་བསྡད་ཡོད་རེད། ཨ་ནི་ཁོང་ཚོ་ལ་ད་ཁ་ལོར་ད་རྒྱབ་སྐྱོར་བྱས་དེ་རེད་ཤག་སི་པོན་སར་གྱི་ད་ལྟ་བར་དུ་ཨ་ནི་ད་ལྟ་སྤུ་གུ་ཕལ་ཆེར་སི་ཊུ་ཌེན་ཊི་45་45་འདུག་ཨ་ནི་ཁྱོད་ཚོ་ཨ་ནི་ངའི་འོ་དེ་ཨ་ནི་ཁྱོད་ཚོ་ཡིན་གཅིག་མིན་གཅིག་རྫ་དམར་སི་པོན་སར་ལ་རྒྱབ་སྐྱོར་བྱེད་རོགས་བྱེད་ལབ་ཡིན་རོ། ཨ་ནི་ཁྱོད་ཚོ་གིས་ཀོན་ཊི་བི་ཡུཊ་བྱས་ཏེ་ཨ་ནི་ཨེ་འདྲ་ལོ་རེ་ད་ལོ་གཅིག་རིང་ང་ཌོ་ལར་100་ཞལ་འདེབས་རྒྱག་ཡིན། ཌོ་ལར་200། ཨ་ནི་ཨེ་འདྲ་བྱས་འདུག་ཡང་མིན་ན་ཝན་ཊའིམ་ཌོ་ནེཊ་བྱས་འདུག་ར། ཨ་ནི་ཁྱོད་ཚོ་ཁོང་ཚོ་ལ་འབྲེལ་བ་བྱེད་སྙིང་འདོད་ན་ད་ངས་ཁོང་ཚོ་ལ་ཕེ་སི་བུག་ལིང་དེ་བ་ཌི་སི་ཀི་རིབ་ཤན་ལ་བཞག་ཡོད། ཨ་ནི་ཡིན་གཅིག་མིན་གཅིག་ལྟ་རོགས་བྱེད་ར། ཨ་ནི་འོ་ནི་ཧོ་ར་ཁོང་ཚོ་དཔེ་ཁ་ལོར་ད་དཔེ་ཊྲན་སི་པེ་རེན་སི་དཔེ་འདུག་ར། ད་པེ་ཤ་ག་ཚོད་རག་ཡོད་ད་ཚང་མ་ཁོང་ཚོའི་ཕེ་སི་བུག་པེ་ཇི་དེ་ནང་བླུགས་འདུག་ར། ཨ་ནི་འོ་དེ་ཡིན་ཙང་ཨ་ནི་ང་རང་ཡིན་ནའི་དཔེ་དགའ་བོ་བྱུང་སོང་། རྫ་དམར་སི་པོན་སར་ལ་ཐུགས་རྗེ་གནང་ལབ་ཡིན་ར། ཨ་ནི་ཁྱོད་ཚོ་ཡིན་ནའི་ཨ་ནི་ཡིན་གཅིག་མིན་གཅིག་རྒྱབ་སྐྱོར་བྱེད་རོགས་གྱིས། ཨ་ནི་ངེད་ཀྱིས་ཁོང་ཚོ་ལ་འབྲེལ་བ་བྱས་ཡིན་ན་ཁོང་ཚོ་གི་ཕེ་སི་བུག་ལིང་དེ་བ་ལ་སྤྲད་འོ་ར། ལགས་སོ། ཨ་ནི་ད་ལྟ་ང་ཚོ་དེ་ཀམ་བལ་དེ་བཀྲམ་ཡ་ཡོད་རེད་བ། ཨ་ནི་ད་ལྟ་ཀམ་བལ་དེ་ངའི་ཀམ་བལ་20་ཡོད་རེད་བ། ཨ་ནི་ནང་པ་ཉིད་ལ་ངའི་ཀམ་བལ་དེ་ཕྱི་ལོགས་ག་ཚོད་ཟིན་མེད་ཅིག་སྟོན་འོ་ར། ཀམ་བལ་དེ་ད་ཀྲབ་ཀྲབ་མི་འདུག་ར། དཔེ་མཐུག་པོ་འདུག་ཨ་ནི་ངའི་ཕྱི་ལོགས་དེ་ག་ཚོད་ཟིན་མེད་ཅིག་སྟོན་འོ་ར། एक मिनट, यहाँ पकड़ ना, कितना बड़ा है देखिए। ཀམ་བལ་དེ་འདི་ནས་འདུག་ཕྱི་ལོགས། ये अंदर अंदर। མང་པོ་ཡོད་ས་རེད། ཀམ་བལ་དཔེ་དྲོན་པོ་འདུག་ཨ། ན་དེ་མི་ཚང་20་འདུག་ཨ་ནི་མི་ཚང་20་མི་ཚང་ཚང་མ་ལ་ཀམ་བལ་གཅིག་གཅིག་གཅིག་བཀྲམ་ཡ་ཡོད། ཨ་ནི་དེ་རྗེས་ལ་ཨ་ནི་ད་ཁོང་ཚོ་མི་མང་པོ་ཅིག་ལ་ལྷམ་གོག་མི་འདུག་ར། ཨ་ནི་ལྷམ་གོག་མེད་མཁན་ཚང་མ་ལ་ད་ལྷམ་གོག་བཀྲམ་ཡ་ཡོད་ར། ला। ले लेंगे। वो बने दे। ले, आप बावली था रहा है। मारे कोई बंदी को, ये उसका लड़का है, इसको दे दो। ठीक है, ये उसको दो। अरे, अपना, हाँ, आई, हाँ, चलो, चलो, एक ही बात है, एक ही बात। इसको दे दे, इसको, उसका ही लड़का है। ये हो गया काम? हाँ, जा मैं। चलो, अब सब हो गया फिनिश। फिनिश। अब जूते। एक भैया। ཨོ་ཁེ། ལགས་སོ། ཨ་ནི་ད་ལྟ་ཀམ་པལ་ཚང་མ་བཀྲམ་ཚར་ར། ད་ལྟ་ལྷམ་གོག་ཁ་ཤས་ཞུས། ले, अमीर। जा, जाओ, अंदर ले जाओ, जाओ। ले, अमीर, ले, माँ। ओके। ये आपके लिए। जा आगे। ले। बस। आइए थोड़ा। कोई ना ले, कैसिया? कैसिया? खुश? खुश। Thank you, thank you. ཨ་ནི་དེ་རིང་ལས་ཀ་ཆ་ཚང་ཚར་སོང་ར། ཨ་ནི་དེ་རིང་འདི་ཉལ་ཆས་ཀམ་པལ་མང་པོ་ཅིག་ཁོང་ཚོ་ལ་སྤྲད་ཐུབ་སོང་། ཨ་ནི་ད་ལྟ་ལྷམ་གོག་མེད་མཁན་ལ་ཨ་ནི་ལྷམ་གོག་སྤྲད་ཐུབ་སོང་ར། ཨ་ནི་ང་རང་ནས་དཔེ་དགའ་བོ་བྱུང་སོང་ནི་འོ་ར། ཨ་ནི་ད་ཧ་ལོ་ད་སོ་སོ་དང་པོ་ད་པེ་ཤ་འདི་ད་ལྟ་ངའི་ཁ་སང་ནོར་རྒྱས་ཧན་ཌི་སྐབས་ལ་མོ་རལ་ཕྱིན་ར། ང་རང་དང་པོ་ཉིད་ལ་ངའི་ཨེག་སི་པི་རི་ཡན་སི་དང་ཤོས་ར། ང་ད་ལྟ་བར་དུ་མོ་རལ་ཕྱིན་མྱོང་མེད། ཨ་ནི་དེ་བྱས་པ་མ་ཟད་ཨ་ནི་དེ་ལ་པེ་ཤ་ཅིག་ར། ཨ་ནི་པེ་ཤ་འདི་གིས་ཨ་ནི་དེ་འདྲའི་མི་ཉམ་ཆུང་ལ་དེ་འདྲ་བཏང་ཡ་ར་དེ་ཨ་ནི་དཔེ་དགའ་བོ་བྱུང་སོང་ར། ཨ་ནི་ཚང་མ་ལོ་ལ་ཨ་ནི་གལ་སྲིད་ཁྱོད་ཚོ་གིས་ངའི་བི་ཌི་ཡོ་དེ་གནང་བ་འགྲོ་ན་གང་མང་མང་ཤེར་བྱེད་རོགས་བྱེད་ར། ཨ་ནི་ཀོ་མེན་བྱེད་རོགས་བྱེད། ཨ་ནི་གལ་སྲིད་ཁྱོད་ཚོ་ཅེ་ནལ་ལ་གསར་པ་ཡིན་ན་སབ་སི་ཀ་རའིབ་དེ་ཡིན་གཅིག་མིན་གཅིག་བྱེད་རོགས་བྱེད་ར། ཨ་ནི་དེ་ལ་བེལ་ཨའི་ཀོན་ཡོད་ར། འོ་དེ་ལ་མནན་འདུག་ར། ཁྱོད་ཚོ་ངའི་བི་ཌི་ཡོ་དང་ཤོས་ཁྱོད་ཚོ་ལྟ་ཡོད་ད། ངའི་བི་ཌི་ཡོ་བླུགས་པ་དང་ཡ་ཁྱོད་ཚོ་བཏང་ན་ནི་མེ་སེ་ཇི་སླེབས། ཨ་ནི་འོ་ལྟ་ཡོད་ར། ལགས་སོ། ཨ་ནི་ད་ག་ཙམ་བྱས་ཡིན། ཨ་ནི་till then, take care, bye bye, see you next time.